ང་ཚོ་བོད་འདི་ཆགས་ནས་བཟུང་བ་ཅིག་གི་ད་ལྟ་ལ་ཐུག་གི་བར་དུ། བོད་ཆོལ་ཁ་གསུམ་གྱི་མི་ཡོངས་སུ་རྫོགས་པ་དེ་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་ཡོད་མ་རེད། བོད་ཀྱི་ཆོས་རྒྱལ་སྐབས་ལ་ཡིན་ན་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་ཡོད་མ་རེད། རྒྱལ་བ་སྐུ་ཕྲེང་ན་རིམ་གྱིས་བོད་གཞུང་དགའ་ལྡན་ཕོ་བྲང་པའི་སྲིད་དབང་བཟུང་སྐབས་ལ་ཡང་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་ཡོད་མ་རེད། ད་རེས་ཁོ་རང་ཚོ་གི་དཔེ་སོ་སོའི་སྲོག་བློས་བཏང་བྱས་ཁྱེད་རང་ཚོ་ཆིག་སྒྲིལ་བྱེད་དགོས་རེད་ཟེར་གྱི་ཞལ་ཆེམས་བཞག་ཡོད་སྐབས་ལ་གང་ག་རྡོག་རྩ་གཅིག་ཏུ་སྒྲིལ་བསྡད་ཡོད། ཁ་སང་དེ་རིང་བོད་མི་ཡོངས་རྫོགས་པ་རྡོག་རྩ་གཅིག་ཏུ་སྒྲིལ་བསྡད་ཡོད། བོད་ནང་མ་ཟད་བོད་ཕྱི་ནང་གཉིས་ཀ་མཉམ་རུབ་བྱས་ནས་ཁ་སང་དེ་རིང་ང་ཚོ་ལས་འགུལ་དེ་འདྲ་སྤེལ་བསྡད་ཡོད། དེ་འདྲའི་གི་ནུས་པ་ཅིག་ཐོན་པ་རེད། ལུང་པ་གཞན་གཅིག་གི་ནང་ལ་དེ་འདྲའི་གི་ལུང་པ་ཆེན་པོ་རྡོག་རྩ་གཅིག་ཏུ་སྒྲིལ་དགོས་བྱུང་ན་མི་སྟོང་ཕྲག་སྟོང་ཕྲག་ཟེར་བའི་སྟངས་ཡིན་ན་ཡང་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་ཀྱི་ཡོད་མ་རེད། ད་ཕྱིན་ཆད་དངོས་གནས་ཀྱི་ང་ཚོ་བོད་ཀྱི་རྡོག་རྩ་གཅིག་ཏུ་སྒྲིལ་ནས་ལས་ཀ་བྱེད་ཐུབ་ཡས་ཅིག་མི་དེ་གི་དེ་བཟོ་ཡོད་རེད། མི་དེ་གི་དེ་ང་ཚོ་ཁ་ཆེམས་བཞག་ཚེ་བཟོ་ཐུབ་ཡོད་རེད། དེ་ལས་ལྷག་པོ་ང་ཚོ་གྲུབ་འབྲས་ག་རེ་ཐོན་དགོས་རེད། དེ་ལས་སླ་པོ་ཐོན་ཐུབ་ཡས་ཀྱི་ལས་ཀ་ཅིག་མ་རེད། ལས་འགུལ་ཅིག་མ་རེད། རྒྱ་མི་ཁས་ལེན་དང་མ་ལེན་གྱི་གནས་ཚུལ་མ་རེད། ང་ཚོ་བོད་དེ་བོད་པ་མི་འཇིགས་པའི་བཟོ་བ་དང་བོད་པ་ད་ནི་བཟུང་བ་དང་བོད་པ་བརྟན་པོ་གནས་ཐུབ་པ་དེ་ཁོ་རང་ཚོས་བྱས། ད་ང་ནས་ད་ལྟ་དེ་ལ་ད་བོད་ཆོལ་ཁ་གསུམ་གྱི་མི་ཡོངས་རྫོགས་རྡོག་རྩ་གཅིག་ཏུ་སྒྲིལ་ཞིང་། དངོས་གནས་ཀྱི་ད་རྒྱ་གི་སྡུག་པོ་ག་ཚོད་སྤྲད་པ་ཡིན་ན་དངོས་གནས་དཔེ་ད་མཁྲེགས་པོ་བྱས་ན་དངོས་གནས་དཔེ་རི་ལ་ལངས་ནང་བཞིན་ལངས་ཀྱི་བསྡད་ཀྱི་ཡོད་རེད། ང་ཚོ་རྒྱ་གར་རྣམ་པ་ཚོ་མང་ཆེ་རྒྱ་གར་ནས་ཕེབས་ཡིན་དུས་རྒྱ་གར་གྱི་གཏམ་དཔེ་ཅིག་ཡོད་པ་ཅིག་གཅིག་བྱས་ན་མཁྱེན་གྱི་ཡོད་ཀྱི་རེད། सिर कट सकते हैं, झुक नहीं सकते ཟེར་རྒྱ་གར་སྐད་ཀྱི་ནང་རེད། ད་དེ་རྒྱ་གར་གྱི་གནའ་སྔ་མོ་དེའི་ལོ་རྒྱུས་རེད། སྐེ་བཅད་ཐུབ་ཀྱི་རེད་དེ་མགོ་སྒུར་ཐུབ་ཀྱི་མ་རེད། འོ་དེ་ཟེར། དངོས་གནས་དེ་རེད། ད་དེང་སང་ང་ཚོ་བོད་མི་དེ་གས་དེ་རྒྱ་མི་གུང་ཁྲན་གྱིས་བསད་ཐུབ་ཀྱི་རེད་དེ་རྒྱ་མི་གུང་ཁྲན་འོག་ལ་མགོ་སྒུར་ཐུབ་ཀྱི་མ་རེད། མགོ་སྒུར་གྱི་མ་རེད། རྒྱ་མི་གུང་ཁྲན་གྱིས་བཙོན་ཁང་བཅུག་ཐུབ་ཀྱི་ཡོད་རེད། རྒྱ་མི་གུང་ཁྲན་མགོ་སྒུར་ཐུབ་ཀྱི་ཡོད་མ་རེད། རྒྱ་མི་གུང་ཁྲན་མདུན་ལ་རི་ལངས་ནང་བཞིན་ལངས་ཀྱི་བསྡད་ཡོད། དེ་ཁོ་རང་ཚོ་གི་ལས་འགུལ་དེ་གི་གྲུབ་འབྲས་རེད། དེ་ཡིན་དུས་ང་ཚོ་གྲུབ་འབྲས་ཆེན་པོ་ཐོན་བསྡད་ཡོད། ད་ཕྱིན་ཆད་ཡིན་ན་ཡང་དངོས་གནས་དཔེ་ང་ཚོ་བོད་མི་དེ་གས་དེ་དངོས་གནས་རི་ལངས་ནང་བཞིན་མི་ཐོག་ནས་མི་ཐོག་ལ་བསྡད་ཀྱི་རེད། མི་གཅིག་གཉིས་ཤི་ན་མི་བརྒྱ་ཡིན་ན་གཅིག་ཤི་ན་ཤི་འགྲོ་སྲིད་ཀྱི་རེད། བྱས་ཙང་དེ་ཡིན་དུས་ང་ཚོ་གྲུབ་འབྲས་མ་ཐོན་པ་རྩ་བ་ནས་མ་རེད། གྲུབ་འབྲས་ཐོན་བསྡད་ཡོད་རེད་ཟེར་ནས་ངས་དེ་ཞུ་སྙིང་འདོད་བྱུང་། རྣམ་པ་ཚོ་མཁྱེན་མཁྱེན་གྱི་རེད་དེ་ཡང་སྲིད་དགའ་པོ་བྱས་ནན་ཏན་དུ་བྱས་ན་གསལ་པོ་བྱས་ནས་ཞུ་ཡས་འདོད་པ་བྱུང་། ཨ་ནི། ཨ་ནི་ད་དེང་སང་གི་དུས་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྐུ་དབང་ནས་དགོངས་པ་ཞུས་གནང་བ་རེད། ད་གཞུང་གསར་བ་ཟེར་ན་མ་གཏོགས་དབུ་ཁྲིད་གསར་བ་ཕེབས་བསྡད་ཡོད་རེད། ད་དབུ་ཁྲིད་གསར་བ་ཕེབས་ཀྱི་གཞུང་སྐྱོང་བྱས་ད་ལྟ་ཕེབས་བསྡད་ཀྱི་ཡོད་རེད། ཕེབས་དང་ཕེབས་བཞིན་པ་ཅིག་འདུག་ས་རེད། དེ་ཡིན་དུས་ད་ང་ཚོའི་གཞུང་གསར་བ་དེ་ལ་ང་ཚོ་གང་གིས་རྒྱབ་སྐྱོར་གནང་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོའི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་དེ་འདྲའི་གི་བཟོ་འདྲ་ཆབ་སྲིད་ཀྱི་འགྲོ་སྟངས་ཐོག་གཅིག་གིས་གཅིག་རྒྱབ་སྐྱོར་བྱས་འགྲོ་དེ་མ་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གིས་དགུང་ལོ་16ནས་བཟུང་བ་ཅིག་གི་ད་ལྟ་ལ་ཐུག་གི་བར་དུ་ཨ་ནི་བོད་གཞུང་གི་འགན་བཞེས་ནས་བོད་གཞུང་ཟེར་ནས་དེ་བོད་ལ་ཡོད་པ་བྱས་ན་དེ་རྒྱ་གར་ནང་ལ་ཁྲ་ཚིག་ནས་ད་ལྟ་བཟོ་གནང་བཞིན་ཡོད་རེད། ང་ཚོ་བོད་ཀྱི་བདེ་དོན་དེ་མི་ཐོག་ནས་མི་ཐོག་ལ་རྩོད་རྒྱག་དགོས་བྱུང་ན་རྩོད་རྒྱག་མཁན་ཡོད་པ་ཅིག་དང་བྱེད་མཁན་ཡོད་པ་ཅིག་གི་གཞུང་དེ་བཙུགས་བཞག་ཡོད་རེད། གཞུང་དེ་བརྟན་པོ་གནས་དགོས་ཡ་དེ་ང་ཚོ་གང་གི་འགན་རེད། གཞུང་དེ་བརྟན་པོ་གནས་མ་ཐུབ་ན་རྒྱལ་བ་རིན་པོ་ཆེ་ད་ལྟ་ཐུག་གི་བར་དུ་སྐུ་ལས་བསྐྱོན་བཞག་དེ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཐུགས་ཕམ་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་ང་ཚོ་གཞུང་དེ་བརྟན་པོ་གནས་ཡ་ཆེད་ང་ཚོ་གང་གིས་ཟིན་དགོས་རེད། ང་ཚོ་གང་གིས་བྱེད་དགོས་རེད། དེ་ཡིན་དུས་ང་ཚོ་གཞུང་དེ་བརྟན་པོ་གནས་ཡ་ཆེད་དུ་ང་ཚོ་གང་གིས་གཞུང་ལ་རྒྱབ་སྐྱོར་བྱེད་དགོས་རེད་བསམ་པ་ཅིག་སེམས་ལ་ཤར་གི་འདུག་གཞུང་གིས་བྱེད་ཀྱི་མི་འདུག་ན་བྱེད་ཀྱི་མི་འདུག་ཟེར་ན་ང་ཚོ་བཤད་དགོས་ཡ་དེ་ང་ཚོ་མི་མང་གི་འགན་རེད། དམངས་གཙོ་རེད། དམངས་གཙོའི་འགན་དེ་ང་ཚོ་འཁྱེར་ཐུབ་དགོས་རེད། ཡག་པོ་ཡོད་ག་ལ་རྒྱབ་སྐྱོར་བྱེད་དགོས་ཡ་དང་འཐུས་ཤོར་འགྲོ་གི་འདུག་ན་ང་ཚོ་གདོང་ལ་འཛུལ་ཟེར་ནས་བཤད་ཐུབ་ཡ་ཅིག་ང་ཚོ་མི་མང་གི་འགན་རེད། དེ་ཡིན་དུས་མི་མང་གི་འགན་དེ་གཉིས་ཀ་ང་ཚོ་འཁྱེར་ཐུབ་དགོས་རེད། ག་ཚོད་ཡག་པོ་ཡོང་གི་མི་འདུག་ཉིན་མོ་དེ་ལ་ནི་ཨོ་ད་དེའི་ཆ་ལ་ཡག་པོ་ཡོང་གི་མི་འདུག་བ། འཐུས་ཤོར་འདི་བཏང་གི་འདུག་བ། གཞན་ཚོ་རྐུབ་བཀྱག་ག་ནས་མར་བབས་ཤོག་ཟེར་ཐོབ་ཐང་དེ་ཡང་ང་ཚོ་ཡོད་རེད། ཡག་པོ་བྱེད་ཡོད་ག་ལ་ནི་ང་ཚོ་རྒྱབ་སྐྱོར་བྱེད་ཡིན་ན་ད་ཁྱེད་རང་འདི་ཡག་པོ་འདུག་ཟེར་ཡ་ཅིག་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་འགན་དེ་ཡང་ང་ཚོ་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ནི་དངོས་གནས་ཀྱི་ང་ཚོ་གཞུང་གསར་བ་དེ་ལ་རྒྱབ་སྐྱོར་བྱེད་ན། འདིའི་གཞུང་དེ་ད་གཞུང་རྙིང་པ་དེ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གཞུང་དེ་བཞག་རེད། ད་གཞུང་གསར་བ་དེ་ནི་འགོ་བཙུགས་ཀྱི་ཡོད་རེད། འགོ་བཙུགས་ཀྱི་སྐབས་ལ་འགོ་དེ་ཡག་པོ་ཅིག་དང་འགོ་དེ་མཁྲེགས་པོ་ཡག་པོ་བཟོ་དགོས་ཡ་དེ་ང་ཚོ་གང་གི་འགན་རེད་བསམ་གི་འདུག་དེ་ཡིན་དུས་ང་ཡིན་ན་ཡང་གཞུང་དེ་ལ་རྒྱབ་སྐྱོར་བྱས་དེ་ཐོག་བྱེད་ཀྱི་ཡོད་མ་གཏོགས། ཡང་ཕ་ནང་མི་དེ་ང་ཚོ་དང་ཅིག་ཆབ་སྲིད་ཀྱི་ཐོག་ནས་ཅིག་ཟེར་རོགས་ད་དེ་འདྲ་ཡོད་ཟེར་རོགས་དེ་ཅིག་ཕ་དེ་ག་གལ་ཆེ་མ་རེད། ཅག་ཡིན་ངོ་ཁོ་རང་ཤེས་མེད་ལ་རྒྱུས་ཁོ་རང་མེད། ཡིན་ན་ཡང་ང་ཚོ་དེ་རྒྱབ་སྐྱོར་བྱེད་དགོས་ཡ་དེ་ང་ཚོ་གང་འགན་རེད་བསམ་པ་ཅིག་དེ་ཡང་རྣམ་པ་ཚོ་ཞུ་སྙིང་འདོད་བྱུང་། ཨ་ནི་དེ་ག་ནང་བཞིན་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་16ནས་བཟུང་བ་ཅིག་གི་ད་ལྟ་ཐུག་གི་བར་དུ་བོད་ཀྱི་དོན་ལ་སྐུ་ལས་ག་ཚོད་ཅིག་བསྐྱོན་ཡོད་རེད། ད་ད་ལྟ་ཐུག་གི་བར་དུ་སྐུ་ལས་ཞེ་པོ་བསྐྱོན་པ་རེད། དངོས་གནས་རང་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་དེ་ང་ཚོ་གང་གི་འགན་རེད། བཀའ་དྲིན་རྗེས་སུ་དྲན་དགོས་རེད། དྲན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གསུང་བཀའ་བརྩི་དགོས་རེད། རྒྱལ་བ་རིན་པོ་ཆེ་གསུང་བ་དེ་གི་དེ་ང་ཚོ་རྒྱུན་དུ་ཐུགས་ལ་ཉར་ཞིང་། རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཟེར་བསམ་ན་འཇོག་རྒྱུ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་འདི་གསུང་གི་འདུག་ང་ཚོ་དེ་ལས་ད་ལྟ་གོང་དེ་ལ་ངས་སྙན་སེང་ཞུ་བའི་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་སུ་དྲན་པ་ཅིག་བྱེད་དགོས་དེ་གལ་ཆེན་པོ་རེད། དངོས་གནས་ད་ད་ལྟ་འཇུག་གི་འདུག་བ་ཆིབས་བསྒྱུར་གནང་བ་ག་ལ་ཡིན་ན་ཡང་དངོས་གནས་ཁྱེད་རང་ཚོ་སྐུ་མདུན་གྱིས་ག་རེ་གསུང་བ་དེ། རྣམ་པ་ཚོ་ཐུགས་ལ་ཡག་པོ་འཛིན་དགོས་འདུག་ཟེར་འདི་ཞིག་ཞུ་སྙིང་འདོད་བྱུང་། ཨ་ནི་ད་ད་ལྟ་ང་ད་གིན་ངས་ཞུས་དེ་དེ་ག་རེད། ང་འདི་ས་གནས་ཡུ་རོབ་ཀྱི་ཁུལ་ལ་དུས་ཚོད་འགྲོ་ཡ་དེ་བོད་ནང་གི་མི་མང་གི་བདེ་སྡུག་མི་མང་གི་སྡུག་བསྔལ་དེ་ད་ཅིག་སྙན་སེང་ཞུ་ས་ག་བ་འདུག་ན་སྙན་སེང་ཞུ། སྐྱབས་འཇུག་ཞུ་ས་ག་བ་འདུག་ན་སྐྱབས་འཇུག་ཞུ། ད་བོད་ནང་ལ་འདི་རེད་འདི་འདྲ་རེད་ཤག་དཀའ་ངལ་འདི་རེད་འདི་འདྲ་རེད་ཤག་ཟེར་དུས་ཞུ་བ་འགྲོ་ཡ་དེ་ད་ངའི་ལས་འགན་འདྲ་བོ་གཙོ་བོ་དུ་ཆགས་བསྡད་ཡོད། དེ་ཡིན་དེ་ད་སང་ཉིན་གནངས་ཉིན་ཡང་འདི་ཅིག་ད་ལྟ་ང་ཚོས་གོ་སྒྲིག་ཅིག་གནང་ཡོད་ས་རེད། འདི་ཞི་བའི་གོམ་བགྲོད་ཅིག་ཞི་བའི་གོམ་བགྲོད་ཅིག་ད་དུས་སུ་གོ་སྒྲིག་ཅིག་གནང་ཡོད་ས་རེད། གནང་ཤག་དེ་ཞེ་དྲག་ཡག་པོ་བྱུང་བསྡད་ཤག་དེ་ཡིན་དེ་གོམ་བགྲོད་དེ་ངོ་བོ་འདྲ་བོ་བྱས་ཡིན་ན་མིང་བྱས་ཡིན་ན། བོད་དང་བོད་མིའི་སྡུག་བསྔལ་ཞུ་གཏུག་དང་། ཞུ་གཏུག་དང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ཞི་བའི་གོམ་བགྲོད་སྨོན་ལམ་འདུ་ཚོགས་ཟེར། འོ་ད་དེ་འདྲའི་གི་བཟོ་འདྲ་ཅིག་ད་ལྟ་ཞི་བའི་གོམ་བགྲོད་ཀྱི་ངོ་བོ་འདྲ་བོ་དེ་འདྲ་ཅིག་ཡིན། དེ་བྱེད་ཡོད་སྐབས་ལ་ད་ང་ཚོ་དེ་སྐད་འབོད་དང་དེ་འདྲ་བྱེད་མ་དགོས་པ་ཞིག་ཡིན་ན་བསམ་བྱུང་། གང་ཡིན་ཟེར་ན་ད་ལྟ་དེ་འགོ་ཁྲིད་མཁན་དེ་ངའི་བླ་མ་ཅིག་གི་འགོ་ཁྲིད་འགྲོ་གི་ཡིན་ཏེ། ཨ་ནི་སྐད་འབོད་དང་དེ་བྱེད་མ་དགོས་བྱས། ཨ་ནི་ཞི་བའི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་ད་སྨོན་ལམ་གསུང་ཡ་དང་། ཨ་ནི་ད་དེ་ག་ནང་བཞིན་གྱི་ད་ཅིག་ད་རྒྱ་ཡིག་དང་ཚོ་ག་རེ་ག་རེ་ཡོད་ཡིན་ན། ད་ཅིག་འཇར་མ་ནི་དང་ག་རེ་ག་རེ་ཡོད་ཡིན་ན་དེ་གའི་དེ་རྣམས་བྱས། ད་དངོས་གནས་ཀྱི་ང་ཚོ་ཞུ་ཡ་ཡིན་ན། ད་ཕར་ཕྱོགས་ལ་ལབ་པའི་ཕར་ཕྱོགས་དེ་ལ་བོད་ནང་ལ་བོད་མི་མང་གིས་ཉན་བསྡད་ཡོད་རེད། བོད་མི་མང་གིས་ཉན་བསྡད་ཡོད་ཡིན་དུས་ང་ཚོ་དེ་ལམ་སང་ནུས་པ་ཅིག་མ་ཐོན་ན་ཡང་ད་ཁོང་ཚོ་ཕུལ་ནས་བྱས་སོང་བ་བསམ་པ་བྱས། དངོས་གནས་རང་ཁོང་ཚོ་དེ་ཞིམ་པོ་ཞིག་རེད་འདུག་དངོས་གནས་གང་ཁོང་ཚོ་ཕུལ་ཡས་ཡང་འཛམ་གླིང་རྒྱལ་སྤྱིའི་མདུན་ལ་ཁོང་ཚོ་ཅིག་ཞིམ་པོ་འདུག་བསམ་པ་བྱས། སེམས་ནང་གི་སེམས་ཤུགས་ལ་ཕན་གི་རེད། དངོས་གནས་ཕུལ་ན་བཙོན་ཁང་ནང་བསྡད་དེ་ངས་མི་དེ་གས་དེ་དངོས་གནས་བོད་རླུང་བསིལ་པོ་རྒྱག་ནང་བཞིན་གྱི་སེམས་ནང་ལ་བདེ་བ་ཅིག་ཡོང་གི་རེད། བྱས་ཙང་དེ་ཡིན་དེ་ད་ང་ཚོ་དེ་ནས་ཅིག་འགྲོ་ཅིག་ཏུ་བྱེད་དགོས་ཡ་དེ་ང་ཚོ་གང་གི་འགན་ཆགས་བསྡད་ཀྱི་འདུག་ང་ཚོ་དེ་བྱས་ཡིན་ན་བོད་ནང་བསྡད་མཁན་སེམས་ནང་ལ་དངོས་གནས་ཅིག་སེམས་གཏད་ཅིག་སྐྱིད་པོ་བྱུང་བ་ཡིན་ན་དངོས་གནས་ང་ཚོ་ལས་འགན་ཅིག་འགྲུབ་ཀྱི་ཡོད་རེད། དེ་ཡིན་དེ་ང་ཚོ་དེ་ཐོག་འགྲོ་ཐུབ་ན་བསམ་པ་དེ་ང་ཚོའི་རེ་བ་དེ་ཚོ་ཡིན། ཨ་ནི་ད་ང་སྤྱི་བཏང་གི་ཉིན་རེ་གི་བྱ་བཞག་དང་ཅིག་སྤྱི་བཏང་གི་ལས་ཀ་ལས་འགུལ་སྤེལ་ཕྱོགས་དང་ཅིག་དེ་འདྲའི་ཐོག་ལ་ང་ཞུ་དགོས་ཡོད་མ་རེད། འདི་ས་གནས་དོན་གཅོད། ས་གནས་སྐུ་ཚབ་དོན་གཅོད་ཅིག་ཡོད། སྐུ་ཚབ་དོན་གཅོད་ཀྱིས་རྒྱུན་དུ་བཀའ་སློབ་གནང་གི་རེད། དེ་ག་ནང་བཞིན་གྱི་ཚོགས་པ་ཁག་གི་ཚོགས་མི་དང་དེ་ག་ནང་བཞིན་གྱི་འདི་གྲོས་ཚོགས་ཀྱི་ཚོགས་གཙོ་དང་གྲོས་ད་དེ་ག་ནང་དེ་འདྲ་བྱས་ནས་རྣམ་པ་ཚོ་བཀའ་སློབ་རབ་དང་རིམ་པ་ཕེབས་གནང་བསྡད་ཀྱི་རེད། ད་ཡིན་ནའི་རྣམ་པ་ཚོ་ཡང་སྐུ་ཉེ་པོ་ཡོད་རེད། ང་ཚོ་ཧ་གོ་གི་ཡོད། ཕྱི་རྒྱལ་བསྡད་མཁན་ཟེར་མཁན་དེ་ལས་སླ་པོ་ཡོད་མ་རེད། འོ། རྒྱ་གར་ནང་བསྡད་པ་དང་འདྲ་གི་མ་རེད། སོ་སོ་སོ་ལས་ཀ་བྱེད་འགྲོ་དགོས། སོ་སོ་སོ་ལས་ཁུངས་གཅིག་གི་འོག་ལ་ཡོད། སོ་སོ་སོ་སྒྲིག་གཞི་གཅིག་གི་འོག་ལ་འཛུལ་བསྡད་ཡོད་རེད། རྣམ་པ་ཚོ་འདི་འཛུལ་མེད་དེ་བ་དེ་རེད། གཟའ་ཉི་མ་ལ་ཁོང་ཚོ་ནི་ཕེབས། ཞེ་པོ་ཅིག་དཔེ་གལ་ཆེན་པོ་ཞིག་ནི་རྣམ་པ་ཚོ་ཕེབས་བསྡད་དེ་དངོས་གནས་དེ་རེད་མ་གཏོགས་ལས་སླ་པོ་ཅིག་ཡང་སོ་སོའི་སྒྲིག་གཞི་ནང་ཡོད་དེ་སྐུ་ཉེ་པོ་ཡོད་རེད། དེ་ཡིན་ནའི་རྣམ་པ་ཚོ་གང་ཐུབ་ཐུབ་ཀྱི་ལས་འགུལ་སྤེལ་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་ད་དེ་རིང་མཐའ་མ་དེ་ལ་རྣམ་པ་ཚོ་དེ་རིང་ཡང་ང་ རྒྱལ་བ་རིན་པོ་ཆེའི་ཞབས་ཞུ་རྒན་པ་ཅིག་དང་བོད་གཞུང་གི་ཨ་ནི་གཡོག་པོ་སོ་ཆེ་ཅིག་ཡིན་པ་ལ་རྣམ་པ་ཚོས་བརྩི་མཐོང་ཆེན་པོ་གནང་བྱས་ཨ་ནི་དེ་རིང་འདིར་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་ཆེ།